ཚང་མ་ལོ་ལ་ཁམས་བཟང་། དེ་རིང་ངའི་བརྗོད་གཞི་གཉིས་གཅིག་གྲངས་ཀྱི་གནས་མང་གྲངས་ལ་བགོད་རྩིས་བཏང་སྟངས་སྐོར་ལ་འགྲེལ་བཤད་རྒྱག་གི་ཡིན། དེ་གོང་གི་སློབ་ཚན་དེ་ནང་ལོགས་ལ་ང་ཚོས་ཀྱི་བགོད་རྩིས་ཀྱི་དོན་དག་བགོད་རྩིས་ཀྱི་ངོ་བོ་དེ་འགྲེལ་བཤད་བརྒྱབ་ཚར་རེད། ཨ་ནི་ད་ལྟ་དེ་ནང་ལ་བགོད་རྩིས་བཏང་སྟངས་ཅིག་ལ་ང་ཚོས་ཀྱི་འགྲེལ་བཤད་འགྲོ་གི་ཡིན། ད་གནས་གཅིག་གྲངས་ཀྱི་དང་པོ་དེ་ལ་གནས་གཉིས་གྲངས་ལ་བགོད་རྩིས་བཏང་སྟངས། ད་བགོད་རྩིས་ནང་ལོགས་ལ་ང་ཚོས་ཀྱི་བགོད་ལྷག་ཡོད་པ་དང་བགོད་ལྷག་མེད་པ་ལ་གཉིས་ཡོད་རེད། ད་ལྟ་དེ་ལ་ང་ཚོས་ཀྱི་བགོད་ལྷག་མེད་པའི་ཨ་ནི་བགོད་རྩིས་དེ་འགྲེལ་བཤད་རྒྱག་གི་ཡིན། ད་དཔེར་བརྗོད་འདྲ་བོ་ཅིག་ལེན་པ་ན་གལ་སྲིད་ང་ལ་སི་ཊོ་བེ་རི་27དེ་མི་དགུ་ལ་ཆ་སྙོམས་བགོ་དགོས་ཀྱི་ཡོད་ན། ད་དེ་ངེད་ཀྱིས་ད་སི་ཊོ་བེ་རི་27དེ་ཨ་ནི་མི་དགུ་ལ་ཆ་སྙོམས་བགོ་དགོས་ཀྱི་ཡོད་ན། ཨ་ནི་ཨང་ཀི་ཐོག་ནས་ག་འདྲས་བྲིས་ལབ་ན་27བགོས་9བྲིས་ར། འདི་རྟགས་འདི་ལ་ང་ཚོ་ཡི་བགོད་རྟགས་ཞུ་དགོས། ད་དེ་བགོད་རྩིས་ཞུ་བའི་སྐབས་སུ་ག་དུས་ནས་ཆ་སྙོམས་བགོ་བ་ལ་གོ་དགོས་ར། ད་འདི་ང་27དེ་ང་ཚོ་ངེད་ཀྱིས་ད་ལྟ་མི་དགུ་དེ་ནང་ལ་ཆ་སྙོམས་བགོ་ཐུབ་རེད་ལབ་ན་བགོ་ཐུབ་ར། ད་དང་པོ་དེ་ལ་བགོ་བ་ཡིན་ན། ཚང་མ་ལ་རེ་རེ་ཐོབ་སོང་། གཅིག་པ་གཅིག་སེང་ཐོབ་སོང་། 29ནས་ངས་དགུ་འཐེན་པ་ཡིན་ན་ང་ལ་ག་ཚོད་ལྷག་ཡོད་རེད། 18། 18ནས་ད་དུང་ལྷག་མ་དེ་ནི་བགོ་ཐུབ་ཡོད་འདུག་ལབ་ན་བགོས་སོང་། 18ནས་ཡང་ངེད་ཀྱིས་བགོ་བའི་སྐབས་སུ་དགུ་འཐེན་ར། 18ནས་དགུ་འཐེན་ན་དགུ། ད་དེ་ལ་དགུ་ལྷག་ཡོད། ལྷག་མ་དེ་དགུ་ལྷག་ཡོད། ད་དེ་དགུ་ལྷག་རྒྱུ་དེ་མགོ་ནས་བགོ་ཐུབ་ལབ་ན་བགོ་ཐུབ་ར། དེ་བགོད་རྩིས་བཏང་བ་ཡིན་ན་ག་ཚོད་ཆགས་ཀྱི་རེད། ད་དགུ་ནས་དགུ་འཐེན་པ་ཡིན་ན་ཀླད་ཀོར། ད་དེ་ལ་ང་ཚོ་ཡི་སི་ཊོ་བེ་རི་27འདི་མི་དགུ་ལ་ཆ་སྙོམས་བགོ་བ་ཡིན་ན་བགོ་ཐབས་ག་ཚོད་ཐོབ་སོང་ལབ་ན། བགོ་ཐབས་གསུམ་ཐོབ་སོང་ལབ་ན་འགྲིག་གོ་ར། ད་འདི་ད་ག་རང་ང་ཚོ་ཡི་འབྲི་སྟངས་མ་འདྲ་ཅིག་ག་འདྲས་བྲིས་ལབ་ན་ཁང་པའི་ནང་བླུགས་ནས་བྲིས་སྟངས་ཅིག་ཡོད་རེད། ད་དྲི་བ་ད་ག་རང་དོན་དག་གཅིག་པ་གཅིག་སེང་མཚུངས་གོ། ད་སི་ཊོ་བེ་རི་27འདི་མི་དགུ་ལ་ཆ་སྙོམས་བགོ་བ་ཡིན་ན་མི་རེ་རེ་ལ་ག་ཚོད་ཐོབ་ཀྱི་ཡོད་མེད་འདི་མཚུངས་གོ། ད་ང་ཚོ་ཡི་འདི་གཟིགས་པ་ཡིན་ན་འདི་གཅིག་ནས་རེད། ཁོ་10ནས་རེད། ད་དགུ་ག་ཚོད་ཀྱིས་20སླེབས་ལབ་ན། 20ཏག་ཏག་སླེབས་མ་ར། དགུ་བཅུ་གི་90ཐམ་པ་རེད། དཔེ་མང་དྲགས་སོང་། དེ་སོང་ཙང་ང་ཚོས་གཅིག་གནས་སུ་འགྲོ་དགོས་ཀྱི་རེད། དགུ་ག་ཚོད་ཀྱིས་27ཆགས་ཀྱི་ལབ་ན་དགུ་གསུམ་གྱིས་27། ད་དགུ་གསུམ་གྱིས་27ལ་འདུག་སོ། ནི་27འཐེན་བ་ཡིན་ན་ང་ལ་ཀླད་ཀོར་ལྷག་མ་འདི་བགོད་ལྷག་ག་ཚོད་ལྷག་སོང་། ཀླད་ཀོར་ལྷག་སོང་། ད་འདི་ལ་ང་ཚོས་ག་རེ་ཞུ་དགོས་རེད། འདི་ལ་ང་ཚོས་བགོད་ལྷག་ཞུ་དགོས་རེད། ད་བགོད་ལྷག་འདི་ཀླད་ཀོར་ལྷག་གི་ཡོད་ཙང་ཨ་ནི་བགོད་ལྷག་མེད་པའི་བགོད་རྩིས་ཆགས་ཀྱི་ཡོད་རེད། འདི་ང་ཚོ་གི་བགོ་ཐོབ་རེད། ད་ང་ཚོས་བགོད་རྩིས་མན་ངག་ཤེས་ཀྱི་ཡོད་ན་ཨ་ནི་བགོད་རྩིས་མན་ངག་ཐོག་ནས་བྲིས་པ་ཡིན་ན་དགུ་ག་ཚོད་ཀྱིས་27ལབ་ན་དགུ་གསུམ་གྱིས་27ར། ཨ་ནི་གལ་སྲིད་སི་ཊོ་བེ་རི་27འདི་མི་དགུ་ལ་ཆ་སྙོམས་བགོ་བ་ཡིན་ན་མི་རེ་རེ་ལ་ག་ཚོད་ཐོབ་ཀྱི་འདུག་ལབ་ན། གསུམ་གསུམ་གསུམ་ཐོབ་ཀྱི་འདུག་ལབ་ན་འགྲིག་གོ། ད་བགོད་རྩིས་གཅིག་གཙོ་བོ་ང་ཚོས་གོ་བ་ལེན་སྟངས་གཅིག་ག་འདྲས་ལབ་ན། 27ནང་ལོགས་ནས་དགུ་དགུ་དགུ་བྱས་པ་ཐེངས་ག་ཚོད་འཐེན་ཐུབ་ཀྱི་འདུག་ལབ་ན་ཐེངས་གསུམ་འཐེན་ཐུབ། ཐེངས་གཅིག་ཐེངས་གཉིས། ཐེངས་གསུམ། ཀླད་ཀོར་ལྷག་ཙང་ད་དུང་འཐེན་ཐུབ་ཡ་ནི་མི་འདུག་དེ་སོང་ཙང་ང་ཚོས་ཀྱིས་27ནང་ལོགས་ནས་དགུ་དགུ་དགུ་བྱས་པ་ཐེངས་ག་ཚོད་འཐེན་ཐུབ་འདུག་ལབ་ན་ཐེངས་གསུམ་འཐེན་ཐུབ་འདུག་ཞུས་ན་འགྲིག་གོ། དཔེར་བརྗོད་གཞན་པ་ཞིག་ལེན་པ་ཡིན་ན་81བགོས་3། ད་81བགོས་3འདི་ངེད་ཀྱིས་ཁང་པའི་ནང་ལ་བྲིས་སྟངས་ཅིག་བྲིས་པ་ཡིན་ན་ང་ཚོས་ཀྱིས་འདུག་སེ་བྲིས་ར། 81འདི་ལ་གསུམ་གྱིས་བགོས་པ་ཡིན་ན། ག་ཚོད་རེད། བགོ་ཐོབ་ག་ཚོད་རེད། ད་དེ་ལ་གཟིགས་པ་ན་འདི་གཅིག་གནས་རེད། ཁོ་10གནས་རེད། ད་ང་ཚོས་ཀྱི་དང་པོ་དེ་ལ་གནས་ཐོབ་ཆེ་ཤོས་དེ་ནས་བགོད་རྩིས་བཏང་དགོས་སྐོར། གསུམ་ག་ཚོད་ཀྱིས་ད་10གནས་སུ་བགོ་དགོས་ར། ད་འདི་80དང་གསུམ་ག་ཚོད་ཀྱིས་80ཐམ་པ་སླེབས་རེད། གསུམ་10 གིས་30ར། གསུམ་20 གིས་60། གསུམ་30 གིས་90རེད། 90ལ་འདུག་སེ་མང་དྲགས་ས། དང་པོ་ཁ་ཅིག་ར་ང་ཚོས་10གནས་སུ་བགོ་དགོས། གསུམ་ག་ཚོད་ཀྱིས་80ཉེ་འགྲམ་སླེབས་འདུག་ལབ་ན་གསུམ་20 གིས། ག་ཅི་ལབ་ན་ང་ཚོས་ཀྱི་གསུམ་བསྒྱུར་20བྱས་པ་ཡིན་ན་60ར། གསུམ་བསྒྱུར་30བྱས་པ་ཡིན་ན་90ཐམ་པ་སླེབས་འདུག 90ལ་འདུག་སེ་མང་དྲགས་ས། ཨ་ནི་ང་ཚོས་ཀྱི་གསུམ་20 གིས་60ཐམ་པ་ལེན་དགོས་འདུག་གསུམ་20 གིས་60ཐམ་པ་ལེན་པ་ཡིན་ན་81ནས་ཨ་ནི་60འཐེན་པ་ཡིན་ན་21། བགོད་ལྷག་ག་ཚོད་ལྷག་ཡོད་ལབ་ན་21ལྷག་འདུག 21ནང་ལོགས་ནས་ད་དུང་ང་ཚོས་ཀྱི་གསུམ་བྱས་པ་འཐེན་ཐུབ་རེད་པས་ལབ་ན་འཐེན་ཐུབ་ར། ཨ་ནི་ང་ཚོས་ཀྱི་གསུམ་གྱིས་གཅིག་གནས་སུ་བགོ་དགོས། ད་གསུམ་ག་ཚོད་ཀྱིས་21རེད་ལབ་དུས་སུ་གསུམ་བདུན་གྱིས་21། ད་གསུམ་བསྒྱུར་བདུན་བྱས་པ་ཡིན་ན་21ཐོབ་ཀྱི་འདུག་ཨ་ནི་ང་ཚོས་ཀྱི་21ནས་21འཐེན་པ་ཡིན་ན་ཀླད་ཀོར་ལྷག་སོང་། ད་ད་དུང་དེ་ནས་ཀླད་ཀོར་ནས་གསུམ་འཐེན་ཡོད་རེད་པས་ལབ་ན་འཐེན་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ང་ཚོས་ཀྱི་འདི་ནང་ལོགས་ལ་ད་81དེ་གསུམ་གྱིས་བགོས་པ་ཡིན་ན་བགོ་ཐོབ་ག་ཚོད་ཐོབ་ཀྱི་འདུག་ལབ་ན་བགོ་ཐོབ་27། སྔོན་ལ་20འཐེན་ཡིན་པ། འདི་ཤུལ་ལ་བདུན་འཐེན་ཡིན་པ། ཁྱོན་བསྡོམས་ག་ཚོད་རེད། 27འཐེན་རེད། དེ་སོང་ཙང་གསུམ་ག་ཚོད་ཀྱིས་81ཆགས་དགོས་ལབ་ན་གསུམ་27གྱིས་ཨ་ནི་81ཆགས་དགོས། ད་འདི་ལ་ང་ཚོས་ཀྱི་བགོ་ཐོབ། ཨ་ནི་འདི་ལ་ང་ཚོས་ཀྱི་བགོད་ལྷག་ཞུ་དགོས། འདི་ལ་ང་ཚོས་ཀྱི་བགོད་ལྷག་དེ་སོང་ཙང་འདི་ལ་ང་ཚོས་ཀྱི་བགོད་ལྷག་མེད་པའི་བགོད་རྩིས་ཞུ་དགོས། ག་ཅི་ན་བགོད་ལྷག་ཀླད་ཀོར་རེད་དོ། ཀླད་ཀོར་ཡིན་ཙང་། ད་དྲི་བ་འདི་སོ་སོ་རང་བྱེད་རོགས་བྱེད་ཞུ་ཡ་ཡིན། འདི་ནང་ལོགས་ནས་དྲི་བ་གཅིག་ངེད་ཀྱིས་བྱེད་ཡ་ཡིན། དཔེ་ཆ་བཞག་ན་དྲི་བ་འདི་ལ་གཟིགས་པ་ཡིན་ན། ད་གསུམ་ག་ཚོད་ཀྱིས་63ཞུ་འདུག་ད་འདི་ང་ཚོས་བྲིས་སྟངས་གཅིག་ག་རེ། 63འདི་གསུམ་གྱིས་བགོས་པ་ཡིན་ན། ཨ་ནི་གོས་ལག་ག་ཚོད་ཡོད་མེད། ད་ང་ཚོས་ཁང་པའི་ནང་ལ་བྲིས་པ་ཡིན་ན་འདུག་སེ་བྲིས་ར། ད་དེ་ལ་བརྩིས་པ་ཡིན་ན་ཁོ་གཅིག་གནས་རེད། ཁོ་བཅུ་གནས་རེད། ད་གསུམ་ག་ཚོད་ཀྱིས་ཨ་ནི་60་ཐམ་པ་སླེབས་ལབ་ན། 30་གི་30་རེད། གསུམ། 20་གི། གསུམ་བསྒྱུར་20་བྱས་པ་ཡིན་ན་60་ཐམ་པ་ར། གསུམ་བསྒྱུར་30་བྱས་པ་ཡིན་ན་90་ཐམ་པ་ར། 90་ལ་ཏོག་ཙམ་རྦད་མང་དྲགས་སོང་། ཨ་ནི་ཏག་ཏག་ག་རེ་སླེབས་ཀྱི་འདུག་ལབ་ན། བཅུ་གནས་སུ་བགོས་པའི་སྐབས་སུ་ཨ་ནི་གསུམ་20་ཐམ་པ་གིས་ཨ་ནི་60་ཆགས་ཀྱི་ཡོད་རེད། དེ་སོང་ཙང་གསུམ་20་གིས་60། ད་60་རེད། གསུམ་ནས་60་འཐེན་པ་ཡིན་ན་ང་ལ་གོས་ལག་ག་ཚོད་ལྷག་ཡོད་རེད། གོས་ལག་གསུམ་ལྷག་འདུག་ད་དུང་འཐེན་ཐུབ་ཡ་ཡོད་རེད་ལབ་ན། འཐེན་ཐུབ་ཡ་ཐེངས་གཅིག་ད་འཐེན་ཐུབ་ཡ་འདུག་དེ་སོང་ཙང་གསུམ་གཅིག་གིས་གསུམ། གོས་ལག་ག་ཚོད་ལྷག་སོང་། གོས་ལག་ཀླད་ཀོར། ད་གསུམ་ག་ཚོད་ཀྱིས་63་ལབ་ན། སྔོན་ལ་20་འཐེན་རེད། དེ་ཤུལ་ལ་གཅིག་འཐེན་ས། ཨ་ནི་གསུམ་21་གིས་63་རེད་ཤག་འདི་ང་ཚོས་ཀྱི་སྟབས་བདེ་བོ་ཐོག་ནས་བྲིས་པ་ཡིན་ན་བྲིས་སྟངས་གཅིག་འདུག་སེ་བྲིས་རེད། ད་གསུམ་བཅུ་གནས་སུ་བགོས་པའི་སྐབས་སུ་གསུམ་ག་ཚོད་ཀྱིས་60་ལབ་ན། གསུམ་20་གིས་60། ད་ངས་བཅུ་གནས་སུ་བྲིས་ཀྱི་ཡོད་ཙང་འདི་དེ་ལ་གཉིས་བྲིས་པའི་སྐབས་སུ་20་ཐོན་དགོས་རེད། གསུམ་20་གིས་ཨ་ནི་60་ཐམ་པ། གསུམ་ག་ཚོད་ཀྱིས་ཨ་ནི་གཅིག་གནས་སུ་བགོ་དགོས་ར། གསུམ་ག་ཚོད་ཀྱིས་གསུམ་ཆགས་དགོས་ར། གསུམ་གཅིག་གིས་གསུམ། ཨ་ནི་ང་ཚོས་ཀྱི་བགོ་རྩིས་བཏང་བའི་སྐབས་སུ་63་འདི་ལ་གསུམ་གྱིས་བགོས་ན་བགོ་ཐོབ་ག་ཚོད་ཐོབ་ཀྱི་འདུག་ལབ་ན། བགོ་ཐོབ་21་ཐོབ་ཀྱི་འདུག་ལབ་ནས་འདུག་སེ་བྱས་ནས་འགྲིག་གི་རེད། ཨ་ནི་དྲི་བ་ལྷག་མ་དེ་ཚོ་སོ་སོ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་དཔེ་མཚོན་གཉིས་པ་འདི་ལ་ཨ་ནི་གོས་ལག་ཡོད་པའི་བགོ་རྩིས། ད་གོས་ལག་ཡོད་པ། ད་ང་ལ་གནམ་གྲུ་བདུན་ཡོད། ད་གནམ་གྲུ་བདུན་འདི་ང་མི་གསུམ་ལ་ཆ་སྙོམས་བགོས་པ་ཡིན་ན། ད་ཆ་བཞག་ན་ང་བགོ་ཐུབ་རེད་པས་ལབ་ན། ང་ཨང་ཀི་ཐོག་བྲིས་པ་ཡིན་ན་བདུན་བགོས་གསུམ་བྲིས་ར། འདི་བགོས་ལྟར། ད་བདུན་ནང་ལོགས་ནས་གསུམ་བྱས་པ་ཐེངས་ག་ཚོད་འཐེན་ཐུབ་འདུག་གོ་བ་ལེན་སྟངས་གཞན་པ་ཞིག་ཐོག་ནས་བཤད་པ་ཡིན་ན། ད་ངེད་ཀྱི་དང་པོ་འདི་ལ་བགོ་རྩིས་བཏང་བའི་སྐབས་སུ། ཚང་མ་ལོ་ལ་གཅིག་གཅིག་ཐོབ་ས་ཆ་སྙོམས་བགོས་སོང་། ཨ་ནི་འདི་ཨང་ཀི་ཐོག་བྲིས་པ་ཡིན་ན་བདུན་ནས་གསུམ་འཐེན་སོང་། ག་ཚོད་ལྷག་ཡོད་རེད། ད་བཞི་ལྷག་ཡོད་རེད། ད་བཞི་དེ་ནས་ད་དུང་མི་གསུམ་འདི་ལ་ཨ་ནི་ཆ་སྙོམས་སྤྲད་ཐུབ་ཡ་འདུག་ཡ་ལབ་ན་ཡོད་ར། ད་དུང་གཅིག་སྤྲད་པ་ཡིན་ན། ད་དུང་ཐོབ་སོང་། ཨ་ནི་བཞི་ནས་གསུམ་འཐེན་པ་ཡིན་ན་གཅིག་ལྷག་སོང་། ད་ང་ལ་གནམ་གྲུ་གཅིག་མ་ཞིག་ལྷག་ཡོད་མ་རེད། ད་འདི་མི་གསུམ་ལ་ཆ་སྙོམས་བགོ་ཐུབ་ཡ་འདུག་ལབ་ན་བགོ་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ངེད་ཀྱིས་བགོ་རྩིས་བཏང་བའི་སྐབས་སུ་གོས་ལག་ག་ཚོད་ལྷག་ཡོད་ལབ་ན་གོས་ལག་གཅིག་ད་འདི་ང་ཚོས་ཀྱི་བྲིས་སྟངས་མ་འདྲ་ཐོག་ནས་བྲིས་པ་ཡིན་ན་འདུག་སེ་བྲིས་རེད། གསུམ་འདི་ལ། བདུན་འདི་ལ་གསུམ་གྱིས་བགོས་པ་ཡིན་ན་གསུམ་ག་ཚོད་ཀྱིས། བདུན་ཉེ་འགྲམ་སླེབས་རེད་ལབ་ན། ད་ང་ཚོ་བསྒྱུར་རྩིས་མན་ངག་ཐོག་ནས་བཤད་པ་ཡིན་ན་གསུམ་གཉིས་ཀྱིས་དྲུག་ར། གསུམ་གསུམ་གྱིས་དགུ། ད་གསུམ་གསུམ་དགུ་བྱས་ན་མང་དྲགས་འདུག་ང་ཚོ་ལ་བདུན་དགོས་ཀྱི་རེད་གོ། བདུན་མ་ཞིག་ཡོད་མ་རེད། ཨ་ནི་འདི་མི་གསུམ་ལ་ཆ་སྙོམས་བགོས་པ་ཡིན་ན་མི་རེ་རེ་ལ་གཉིས་ཐོབ་ཀྱི་འདུག་ཨ་ནི་གོས་ལག་ག་ཚོད་ལྷག་འདུག་ལབ་ན་གོས་ལག་གཅིག་དཔེར་བརྗོད་གཞན་པ་ཞིག་ལེན་པ་ཡིན་ན་897་དེ་ཨ་ནི་ལྔ་གིས་བགོས་པ་ཡིན་ན། ད་ང་ཚོ་གི་གཞུང་འབྲེལ་རྩིས་གཞི་ཐོག་ལ་བརྩིས་པ་ཡིན་ན་འདུག་སེ་བྲིས་ར། གཞུང་འབྲེལ་རྩིས་གཞི་ཐོག་ལ་བྲིས་པ་ཡིན་ན་ང་ཚོ་གི་ཁང་པའི་ནང་ལོགས་ལ་བྲིས་པ་ཡིན་ན་897་འདི་ལྔ་ཡིས་བགོས་པ་ཡིན་ན། ད་གྲངས་ཀ་འདི་ལ་ཟེར་ད་འདི་བརྒྱ་གནས་སུ་ཡོད་རེད། དང་པོ་གནས་ཐོབ་ཆེ་ཤོས་དེ་ནས་བགོ་དགོས་རེད་ལ་ཟེར། ད་ལྔ་འདི་གིས་དང་པོ་ལྔ་བརྒྱ་གནས་ལ་བགོ་དགོས་རེད། ལྔ་ཡིས་བརྒྱ་གནས་བགོ་བ། ད་ལྔ་བརྒྱ་གནས་བགོ་བ་ལ་ལྟོས་སུ་དེ་ཟེར་ཡ་800་རེད། ད་ལྔ་ག་ཚོད་ཀྱིས་800་ཉེ་འགྲམ་སླེབས་ལབ་ན། ལྔ་བརྒྱ་ཡིས་500་ར། ལྔ་200་གིས་1000་ཆགས་ཀྱི་རེད། ཡིན་ནའི་1000་མང་དྲགས་ཀྱི་ཡོད་ཙང་ང་ཚོ་500་ཐམ་པ་གིས་500་ལེན་ན་འགྲིག་གི་རེད། 897་ནང་ལོགས་ནས་ཨ་ནི་500་འཐེན་པ་ཡིན་ན་ང་ལ་གོས་ལག་ག་ཚོད་ལྷག་གི་རེད་ལབ་ན་397་ལྷག་གི་རེད། ད་397་འདི་ང་བརྒྱ་གནས་སུ་བགོ་ཐུབ་ཡ་མི་འདུག་ད་བཅུ་གནས་སུ་བགོས་པ་ཡིན་ན་བཅུ་ཆེན་ག་ཚོད་ཆགས་ཀྱི་རེད་ལབ་ན་བཅུ་ཆེན་39་ཆགས་ཀྱི་རེད། ད་ང་ཚོའི་གི་གཉིས་པ་ཐབས་ལམ་གཉིས་པ་འདི་ལ་ལྔ་ཡིས་བཅུ་གནས་བགོ་བ། ད་ལྔ་ག་ཚོད་ཀྱིས་ཨ་ནི་390་ཉེ་འགྲམ་སླེབས་ལབ་ན། ད་ལྔ་70་ཐམ་པ་གིས་ཨ་ནི་350་ཆགས་ཀྱི་རེད། ད་བསྒྱུར་རྩིས་མན་ངག་ཐོག་ནས་བསམ་བཏང་བ་ཡིན་ན། ལྔ་བསྒྱུར་70་གིས་ང་ལ་ག་ཚོད་ཆགས་ཀྱི་རེད། 350་ཆགས་ཀྱི་རེད། 390་ཐོག་ནས་བསམ་བཏང་བ་ར། ཡིན་ཡང་397་ཡོད་རེད། ཉེ་འགྲམ་ག་ཚོད་ཆགས་ཀྱི་ལབ་ན། 350་ཆགས་ཀྱི་འདུག་དེ་སོང་ཙང་ལྔ་70་ཐམ་པ་གིས་ཨ་ནི་350་ཐམ་པ། 397་ནས་350་འཐེན་པ་ཡིན་ན་47་ལྷག་ཡོད་རེད། ད་47་དེ་ནས་ཨ་ནི་ལྔ་བྱས་པ་ད་དུང་འཐེན་ཐུབ་ཡ་འདུག་ལབ་ན་འཐེན་ཐུབ་ཡ་ཡོད་ར། ད་ལྔ་གིས་གཅིག་གནས་སུ་བགོ་བ་ལབ་རེད། ད་ཅང་ལྔ་ཡིས་གཅིག་གནས་སུ་བགོ་བའི་སྐབས་སུ་ལྔ་ག་ཚོད་ཀྱིས་47་ཉེ་འགྲམ་སླེབས་ཀྱི་འདུག་ལབ་ན་ལྔ་དགུ་ཡིས། ད་ང་ཚོས་བསྒྱུར་རྩིས་མན་ངག་ལྔ་ཡི་བསྒྱུར་རྩིས་མན་ངག་མཁྱེན་གྱི་ཡོད་ན། ལྔ་དགུ་གིས་45་ར། ད་ང་ཚོས་47་དེ་ནས་ཨ་ནི་45་འཐེན་ཐུབ་ཡ་འདུག་ལབ་ན་འཐེན་ཐུབ་ཡ་ཡོད་ར། དེ་སོང་ཙང་ལྔ་དགུ་ཡིས་45་ལ་ལྟོས་སུ་47་ནས་45་འཐེན་པ་ཡིན་ན་ང་ལ་ག་ཚོད་གོས་ལག་ག་ཚོད་ལྷག་གི་ལབ་ན་དེ་ལ་གོས་ལག་གཉིས་ལྷག་གི་རེད། ད་འདི་ང་ཚོས་ཀྱི་མདོར་བསྡུས་ཐོག་ནས་བྲིས་པ་ཡིན་ན། འདུག་སེ་བྲིས་ནས་འགྲིག་གི་རེད། སྔོན་ལ་100་འཐེན་ཡོད་རེད། འདི་ལ་འདི་ཤུལ་ལ་70་འཐེན་ཡོད་རེད། འདི་ཤུལ་ལ་དགུ་འཐེན་ཡོད་རེད། དགུ་འཐེན་ཡོད་རེད། 897ནས་ལྔ་བྱས་པ་ཐེངས་ག་ཚོད་འཐེན་ཐུབ་ལབ་ན་179། འདི་ལ་ང་ཚོའི་གི་བགོད་ཐོབ། འདི་ལ་ང་ཚོའི་བགོད་ལྷག་འདི་དྲི་བ་འདི་ནང་ལ་བགོད་ལྷག་ག་ཚོད་ལྷག་ཡོད་ལབ་ན་བགོད་ལྷག་གཉིས་ལྷག་ཡོད། དཔེ་བརྗོད་ད་ང་ཚོའི་གི་དཔེ་བརྗོད་གཞན་པ་ཞིག་ལེན་པ་ཡིན་ན། ད་དྲི་བ་འདི་ནང་ལ་དྲི་བ་མང་པོ་ཡོད་རེད། འདི་ནང་ལ་ནས་ཨ་ནི་དྲི་བ་གཅིག་ངེད་ཀྱིས་བྱེད་ཀྱི་ཡིན། ལྷག་མ་དེ་ཚོ་རྣམ་པ་རང་སོ་སོ་སོ་ངོས་ནས་བྱེད་རོགས་བྱེད་ཞུ་ཡ་ཡིན། ད་དྲི་བ་དེ་ལ་གཟིགས་པ་ཡིན་ན། ད་འདི་ང་ཚོའི་གི་328འདི་བཞི་གིས་བགོས་པ་ཡིན་ན་བགོད་ཐོབ་ག་ཚོད་ཡོད་མེད་ཞུ་གི་འདུག་ད་འདི་328ལ་འདུག་སུ་དང་པོ་འདི་ལ་གཅིག་ནས་10ནས་100ནས་སུ་100ནས་ནས་འགོ་བཙུགས། ད་བཞི་ག་ཚོད་ཀྱིས་300ཉེ་འགྲམ་སླེབས་ལབ་ན་བཞི་བརྒྱ་ཡི་400ཆགས་ཀྱི་ར། མང་དྲགས་ས། ད་ང་ཚོ་100ནས་སུ་བགོ་ཐུབ་ཡ་མི་འདུག 10ནས་སུ་བགོ། 10ནས་སུ་བགོ་ཡ་ན་10ཅན་ག་ཚོད་ཆགས་ཡོད་ལབ་ན་10ཅན་20། ཨ་ནི་100སྒང་ལ་10ཅན་གསུམ། 300ནང་ལོགས་ལ་10ཅན་30ཡོད་ར། དེ་སོང་ང་ལ་ག་ཚོད་ཡོད་ལབ་ན་10ཅན་32ཡོད། 320། ད་བཞི་ག་ཚོད་ཀྱིས་320སླེབས་ཀྱི་ཡོད་མེད། ད་བཞི་50གིས་ཕྱེ་བ་ཡིན་ན་ང་ལ་ག་ཚོད་ཆགས་ཀྱི་རེད། 200ཆགས་ཀྱི་འདུག་ཨ། ད་འདི་རྦད་ཉུང་དྲགས་ས། ད་བཞི་ག་ཚོད་ཀྱིས། ད་བཞི་གི་འགྱུར་རྩིས་མེད་ང་མཁྱེན་གྱི་ཡོད་ན། ཨ་ནི་བཞི་བརྒྱད་ཀྱིས་ག་ཚོད་ཆགས་ཀྱི་རེད། 32ཆགས་ཀྱི་རེད། 320ཏག་ཏག་སླེབས་འདུག་ཨ། བཞི་80ཐམ་པ་གིས། བཞི་80གིས་320ཆགས་ཀྱི་རེད། བཞི་80ཐམ་པ་གིས་320འདི་འཐེན་དགོས་རེད། ད་འཐེན་པ་ཡིན་ན་ང་ལ་ག་ཚོད་ལྷག་སོང་། བརྒྱད་ལྷག་སོང་ཨ། 328ནས་320འཐེན་པ་ཡིན་ན་བརྒྱད་ལྷག་སོང་། ད་བཞི་ག་ཚོད་ཀྱིས་བརྒྱད་ལབ་ན་བཞི་གཉིས་ཀྱིས་བརྒྱད། དེ་ལ་བགོད་ལྷག་ཀླད་ཀོར་ལྷག་སོང་། ཨ་ནི་328ནང་ལོགས་ནས་བཞི་སྤྲད་པ་ཐེངས་ག་ཚོད་འཐེན་ཐུབ་འདུག་ན་ཐེངས་80སྒང་ལ་གཉིས་བསྡོམས་པ་ནས་ཐེངས་82འཐེན་ཐུབ་འདུག་འདི་སྟབས་བདེའི་ཐོག་ནས་བྲིས་པ་ཡིན་ན་ང་ཚོ་ཡི་འདུག་སེ་བྱས་ནས་འབྲི་དགོས་རེད་ཞུས་ཡིན་པ། 328འདི་བཞིས་བགོས་པ་ཡིན་ན། བཞི་ག་ཚོད་ཀྱིས། བཞི་བརྒྱད་ཀྱིས་32། འདི་མར་ལ་ཡང་ནི་བརྒྱད། བཞི་ག་ཚོད་ཀྱིས་བརྒྱད་ལབ་ན་བཞི་གཉིས་ཀྱིས་བརྒྱད། བགོད་ལྷག་ཀླད་ཀོར་འདུག་སེ་བགོད་རྩིས་བཏང་དགོས་རེད།